བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་པ་ཡིན། བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་16དང་། ཕྱི་ལོ་2017ལོའི་ཟླ་བ་བདུན་པའི་ཚེས་པ་10རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་མི་མང་སློབ་གྲྭ་ལོ་ངོ་25འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་དབུ་བཞུགས་ཀྱིས་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་བོད་མི་དང་ལ་དྭགས་བོད་ཕྲུག་ཁྱིམ་སྡེའི་དགེ་སློབ། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་མི་བཅས་སོ་སོར་གསུང་བཤད་གནང་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ནས་གསར་དུ་བདམས་ཐོན་སོག་པོའི་སྲིད་འཛིན་གསར་པར་འཚམས་འདྲི་གནང་བའི་སྐོར། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ལ་ཨ་རིའི་སྐུ་ཚབ་དོན་ཁང་ནང་དུ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པ། ལས་བྱེད་འདེམས་བསྐོ་ལྷན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གསར་འདེམས་རྣམས་ལ་མ་འོངས་ལས་དོན་བྱེད་ཕྱོགས་སྐོར་ཟླ་གྲངས་གཉིས་ཀྱི་ཟབ་སྦྱོང་འགོ་བཙུགས་པ། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་རྣམ་པ་འདྲ་མིན་སྒོ་ནས་སྲུང་བརྩི་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་རྒྱལ་ས་གླེ་རུ་རྟེན་གཞི་བྱས་པའི་ལ་དྭགས་མི་མང་སློབ་གྲྭ་ལོ་ངོ་25འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། དགེ་ལས་སློབ་ཕྲུག་ཡོངས་ལ་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་རེས་གཟའ་སྤེན་པའི་ཉིན་༸གོང་ས་མཆོག་སློབ་གྲྭ་དེར་ཞབས་སོར་འཁོད་སྐབས་ལ་དྭགས་ནང་ཚོགས་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས། སློབ་གྲྭའི་སློབ་སྤྱི་གཙོས་དགེ་ལས་སློབ་ཕྲུག་ཡོངས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཏེ། མཛད་སྒོ་དབུ་འཛུགས་ཀྱི་ཐོག་མར་༸གོང་ས་མཆོག་གིས་ལ་དྭགས་གླེ་མི་མང་སློབ་གྲྭའི་ཚན་རིག་བརྟག་དཔྱད་ཁང་དབུ་འབྱེད་མཛད་འདུག། ༸གོང་ས་མཆོག་ནས་བཀའ་སློབ་མ་སྩལ་གོང་སློབ་ཕྲུག་ཁག་ཅིག་གིས་རིགས་ལམ་རྟགས་གསལ་སྤྱན་འབུལ་ཡང་ཞུས་པ་དང་། དེ་ནས་མགོན་པོ་མཆོག་གིས་བཀའ་སློབ་སྩལ་བ་དང་། བཀའ་སློབ་ཀྱི་སྙིང་དོན། སློབ་སྦྱོང་གི་གལ་གནད་སྐོར་དང་འབྲེལ། སྤྱི་ཚོགས་དང་ལུང་པ་ག་འདྲ་ཞིག་ཡིན་ཡང་ཤེས་ཡོན་སློབ་སྦྱོང་ཡག་པ་ཡོད་པ་དེ་ཚོས་ཀྱིས་ཡར་རྒྱས་ཤུགས་ཆེ་བ་དང་། སློབ་སྦྱོང་མེད་པ་དེ་ཚོས་ཀྱིས་རྗེས་ལུས་ཐེབས་བཞིན་ཡོད་པས། སློབ་སྦྱོང་ཡག་པོ་བྱེད་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་སོགས་ཕེབས་འདུག། རྩོད་པའི་རིག་པའི་ཨ་ནི་སྦྱོང་བརྡར་བྱེད་ཡ། ད་ང་ཚོ་རིགས་ལམ་གྱི་ཐོག་ནས་འགྲོ་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད། དེའི་སྤྱི་ཚོགས་དེ་རིམ་པས་རིམ་པས་རིམ་པས་ཀྱི་ཡར་རྒྱས་འགྲོ་བསྡད་ཡ་ཅིག་བྱུང་བསྡད་ཡོད་རེད། དེ་རིང་ཁ་སང་ཡིན་ནའི་མི་རིགས་དང་ལུང་པ་གང་དུ་ཡིན་ན་ཡང་ཅིག་སློབ་སྦྱོང་ཡག་པ་ཡོད་པ་དེའི་རིགས་གང་ལྟར་ཅིག་ཡར་རྒྱས་ཤུགས་ཆེ། སློབ་སྦྱོང་ཏོག་ཙམ་ཕ་གིའི་རྗེས་ལུས་ཐེབས་བསྡད་མཁན་དེ་ཡིན་ཏེ། གང་ལྟར་ལུང་པ་ཡར་རྒྱས་དེ་ཅིག་རྗེས་ལུས་ཐེབས་བསྡད་པའི་བཟོ་ཅིག་ཡོང་བསྡད་འདུག་ག། བྱས་ཙང་སློབ་སྦྱོང་ཞེ་དྲག་གལ་ཆེན་པོ་རེད། ཡང་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་བོད་མི་དང་ལ་དྭགས་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཕྲུག། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་མི་བཅས་སོ་སོར་གསུང་བཤད་ཡང་གནང་འདུག། ཐོག་མར་ལ་དྭགས་བོད་ཕྲུག་ཁྱིམ་སྡེར་ཕེབས་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་སློབ་ཕྲུག་རྣམས་ལ་གནའ་དེང་ཟུང་འབྲེལ་ལམ་འདབ་གཤོག་གཉིས་ལྡན་གྱི་སློབ་སྦྱོང་དགོས་པ་དང་། དགེ་རྒན་རྣམ་པས་ཀྱང་སློབ་ཁྲིད་གང་ལེགས་གནང་སྟེ་མ་འོངས་བོད་ཀྱི་སོན་རྩ་གསོ་སྐྱོང་ཡག་པོ་གནང་དགོས་པའི་གསུང་བཤད་འདི་ལྟར་གནང་འདུག། གང་ཟག་རྣམ་པ་ཚོ་མི་ཚེ་ཧྲིལ་པོ་འདི་ཤེས་ཡོན་དོན་དག་ལ་གཏང་དགོས་པ་རེད། འདི་ཧ་ལས་པའི་རྩ་ཆེན་པོ་ཞིག་རེད། གང་ཟེར་ན་མ་འོངས་སོན་རྩ་ཚོ་ལ་ཤེས་ཡོན་ཡར་རྒྱས་ཡོང་བ་ལ། མ་འོངས་སོན་རྩ་འགོ་ཁྲིད་ཆགས་པ་ལ་ད་ཁོ་རང་ཚོ་ཤེས་ཡོན་དགོས་ཡ་དེ། འདི་གཙོ་བོ་དགེ་རྒན་ལས་བྱེད་ཀྱི་བཀའ་དྲིན་ལ་བརྟེན་ནས། རྣམ་པ་ཚོ་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་གྲུབ་འབྲས་དེ་སྨིན་ཡོང་གི་ཡོད་རེད། འདི་ཧ་ལས་པའི་རྩ་ཆེན་པོ་འདི་སོང་ཙང་དགེ་རྒན་ལས་བྱེད་གནང་མཁན་ཚང་མ་ལ་ངས་ག་དུས་ཡིན་ན་ཡང་སྙིང་ཐག་པ་ནས་བསྔགས་བརྗོད་ཞུ་གི་ཡོད། དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུའང་ཕེབས་པ་དང་། མཛད་སྒོ་དེའི་ཐོག་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བསོད་ནམས་ཟླ་བ་བློན་པོ་ལགས་དང་། ཕྱོགས་བཞུགས་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། ད་ག་ནང་བཞིན་ས་གནས་ཀྱི་ལས་ཀྱི་སྣེ་མོ་བ་རྣམ་པ་དང་། གཞིས་ཆགས་མི་མང་སོགས་ཁྱོན་མི་གྲངས་སྟོང་ཕྲག་བརྒལ་བ་བཅར་བ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མི་མང་ཚོགས་ལ་སྐབས་15པའི་བཀའ་ཤག་གི་ལྔ་དང་50འི་ཐབས་ཇུས་སོགས་ཀྱི་སྐོར་ལ་ངོ་སྤྲོད་གསུང་བཤད་གནང་འདུག། ལྔ་དང་50དེ་ག་རེ་ཟེར་ན། དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བྱུང་བ་དང་། ཨ་ནི་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་ང་ཚོའི་རྩ་ཆེ་བའི་འགན་རེད། ཆབ་སྲིད་ཀྱི་འགན་ཆེ་ཤོས་དེ་འདི་རེད་ད། དེ་སོང་ཙང་ལོ་ལྔ་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་ང་ཚོ་གི་རྩ་ཆེ་ཤོས་འགན་རེད། འདི་ལ་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ང་ཚོ་འབད་བརྩོན་འདི་དེ་སྔ་ཡང་གནང་དགོས་ཡོད་རེད། ད་ལྟ་གནང་དང་གནང་མུས་རེད། དེ་ཉིན་ཉིན་རྒྱབ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་མགྲོན་འབོད་ལྟར། དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་མཇལ་འཕྲད་ཡང་གནང་ཡོད་པ་རེད། Tibetans are law-abiding residents. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྣམ་གཉིས་ནས། གསར་དུ་བདམས་ཐོན་སོག་པོའི་སྲིད་འཛིན་གསར་པར་འཚམས་འདྲི་གནང་འདུག། ཉེ་ལམ་སོག་པོའི་མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མི་སྐུ་ཞབས་ཁལ་ཏི་མ་བ་ཏུལ་ཀ་མཆོག་ཡུལ་དེའི་སྲིད་འཛིན་གསར་པར་འོས་འདེམས་བྱུང་ཡོད་པ་རེད། ཉེ་ལམ་ཕྱི་ཟླ་7་པའི་ཚེས་པ་5་ཉིན་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་སྐུ་ཚབ་དོན་ཁང་དུ་ཕེབས་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་དང་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སོགས་ཀྱིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པ་དང་འབྲེལ། དོན་གཅོད་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཅས་ཀྱི་ལས་དོན་ཁག་སྙན་སེང་ཞུས་འདུག། བཞུགས་སྒར་རྡ་རམ་ས་ལར་དབུས་སྣེ་ལེན་འབྲེལ་མཐུད་ཁང་དུ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གསར་འདེམས་རྣམས་ལ་བོད་ཡིག་དང་དབྱིན་ཇིའི་སྐད་ཡིག་གཙོ་བོར་གྱུར་བའི་མ་འོངས་ལས་དོན་བྱེད་ཕྱོགས་སྐོར་ལ་ཟབ་སྦྱོང་ཞིག་གནང་འགོ་བཙུགས་ཡོད་པ་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་ཟབ་སྦྱོང་ནང་ཞུགས་མཁན་ཚོ་ལ་བོད་ཡིག་ལ་དམིགས་བསལ་དོ་སྣང་དགོས་པ་དང་། ཟབ་སྦྱོང་འདིའི་དམིགས་ཡུལ་གཙོ་བོ་ནི་ཤེས་བྱ་གོང་འཕེལ་ཙམ་དུ་མ་ཟད། མ་འོངས་པར་ཕྱག་ལས་དངོས་སུ་གནང་བའི་སྐབས་སུ་དཀའ་ངལ་མི་འཕྲད་པའི་ཆེད་དུ་ཡིན་པས། དེ་དོན་ཚང་མས་དུས་ཚོད་ཆུད་ཟོས་སུ་མི་གཏོང་བར། ཟབ་སྦྱོང་དོན་ཕན་ལྡན་པ་ཞིག་ཡོང་རྒྱུའི་འབད་བརྩོན་གནང་དགོས་པའི་གསུང་བཤད་གནང་འདུག། སྲི་ཞུ་ལས་བྱེད་དེ་གྱད་དེ་ད་གང་ལྟར་ཕྱག་ལས་ག་འདྲ་ཅིག་གནང་པ་ཡིན་པ་ཡིན་ན་ཡང་དེ་གྱད་དེ་ཕྱག་ལས་གནང་པའི་སྐབས་ལ་ཡང་སྐུ་ངལ་མ་འཕྲད་པ་ཅིག་དང་། ཨ་ནི་ད་ག་ནང་བཞིན་ཕྱག་ལས་ག་རེ་ཟེར་རེད་ཅིག་མ་གནང་གི་གོང་ལ་ཡང་ད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་གནས་སྟངས་ཆ་ཚང་ཅིག་མཁྱེན་རྟོགས་ཡོང་ཡས། འདི་གཙོ་བོ་ལ་བཟུང་དགོས་རེད། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་སྲི་ཞུ་ལས་བྱེད་26་ཡོད་པ་དང་། དུས་ཡུན་སྤྱི་ཟླ་7་པའི་ཚེས་པ་10་ནས་སྤྱི་ཟླ་9་པའི་ཚེས་པ་8་བར་ཟླ་གྲངས་2་རེད་འདུག། ལས་བྱེད་འདེམས་ལྷན་གྱི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ཀྱིས་ད་ལན་གྱི་ཟབ་སྦྱོང་ནང་སློབ་ཚན་དང་སློབ་ཁྲིད་གནང་མཁན་དང་ནང་བཞིན་སྲི་ཞུའི་ལས་བྱེད་གསར་འདེམས་རྣམས་ལ་ཟབ་སྦྱོང་དུ་ཞུགས་པའི་རིང་སྒྲིག་གཞི་སོགས་ངོ་སྤྲོད་གནང་ཡོད་པ་རེད། ཟབ་སྦྱོང་ཁྲིད་མཁན་ལ་དཔེ་མཛོད་ཁང་གི་ཨ་ཅཱརྱ་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་བོད་ཡིག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་དབྱིན་ཇིའི་སློབ་ཁྲིད་གནང་རྒྱུ་རེད་འདུག། འདི་ནས་ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་ཁག་ཅིག་ལ་སྲི་ཞུའི་ལས་བྱེད་ནང་ཞུགས་དགོས་པའི་རྒྱུ་མཚན་གང་ཡིན་བཅར་འདྲི་ཞུས་པའི་སྐབས་སུ། ཁོང་རྣམ་པས་གཙོ་བོ་རང་རེའི་བོད་པའི་སྤྱི་ཚོགས་ལ་ཞབས་འདེགས་ཞུ་རྒྱུ་དེ་ཡིན་གསུང་གི་འདུག། ཆུང་ཆུང་ནས་ཁོ་རང་ང་དེ་བོད་གཞུང་གི་བཀའ་དྲིན་འོག་ལ་ད་གསོ་སྐྱོང་བྱས་བཞག་རྒྱུ་ཅིག་ཡིན་པ་སོང་ཙང་ཨ་ནི་བོད་གཞུང་ལ་ཞབས་ཕྱི་ཞུ་ཡས་ཀྱི་ཨ་ནི་འདོད་པ་ཤུགས་ཆེན་པོ་ཡོད། དགེ་རྒན་བྱེད་པའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་82་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དེ་བཞིན་རྣམ་པ་འདྲ་མིན་སྒོ་ནས་སྲུང་བརྩི་ཞུས་ཡོད་པ་རེད། ཐའེ་ཝན་དང་སིང་ག་པོར། མ་ལེ་ཤི་ཡ་བཅས་རྒྱལ་ཁབ་ཁག་གསུམ་གྱི་ནང་སྐུའི་འཁྲུངས་སྐར་གྱི་ཉིན་སྤྱན་རས་གཟིགས་ཀྱི་ཞི་བདེ་མཚན་ཚོགས་ཞེས་པ་འཚོགས་ནས་སྲུང་བརྩི་གནང་འདུག། དེ་ཉིན་དགོང་མོར་ཐའེ་ཝན་རྒྱལ་ས་ཐའེ་པེ་ནང་འཚོགས་པའི་མཚན་ཚོགས་དེ་ཐད་ཀར་བརྙན་འཕྲིན་བརྒྱུད་ནས། མ་ལེ་ཤི་ཡ་དང་སིང་ག་པོར་གཉིས་སུ་རྒྱང་སྲིང་ཞུས་ནས་ཚང་མས་བརྙན་འཕྲིན་གཟིགས་བཞིན་དུ། ཕན་ཚུན་དྲ་རྒྱའི་བརྒྱུད་ནས་༸གོང་ས་མཆོག་ལ་འཚམས་འདྲི་ཞུ་རེས་གནང་བ་སོགས་དུས་གཅིག་ལ་སྲུང་བརྩི་གནང་ཡོད་པ་རེད། ཐོག་མའི་འཆར་གཞིར་དེ་ཉིན་༸གོང་ས་མཆོག་ནས་དྲ་རྒྱའི་བརྒྱུད་བཀའ་སློབ་གནང་རྒྱུ་གནང་འདུག་ཀྱང་ལ་དྭགས་སུ་དྲ་རྒྱའི་མཐུན་རྐྱེན་ཡག་པོ་མེད་པའི་རྐྱེན་གྱིས་འཆར་གཞི་ལྟར་བྱུང་མེད་པ་རེད་འདུག། མཐའ་མར་༸གོང་ས་མཆོག་གིས་ཞལ་པར་བརྒྱུད་ནས་བཀའ་སློབ་སྩལ་ཡོད་པ་རེད། ཡང་འཁྲུངས་སྐར་ལས་རིམ་གཅིག་ནང་ཐའེ་ཝན་གཞུང་གིས་ཐའེ་པེ་གྲོང་ཁྱེར་མེ་གསོད་ལས་ཁུངས་ལ་༸གོང་ས་མཆོག་གི་མཚན་ཐོག་ནས་མྱུར་སྐྱོབ་རླངས་འཁོར་ད་རེས་ཐེངས་གསུམ་པར་ཞལ་འདེབས་གནང་ཡོད་པ་རེད། རླངས་འཁོར་དེའི་སྟེང་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་ཀྱང་འཁོད་འདུག། མཚན་ཚོགས་མཇུག་བསྡོམས་སྐབས་སུ་ཚང་མས་སྤྱིར་འཛམ་གླིང་ཞི་བདེ་དང་སྒོས་སུ་བོད་ལ་རང་དབང་སླར་གསོ་མགྱོགས་ནས་མྱུར་དུ་ཡོང་ཐུབ་པ་དང་། དེ་བཞིན་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་པ་ཕོ་མོ་འདས་གསོན་ཡོངས་ལ་བསྔོ་སྨོན་ཡང་གནང་ཡོད་པ་རེད། ཡང་ཨོ་སི་ཀྲེ་ལི་ཡའི་སིད་ནི་གྲོང་ཁྱེར་ནང་དུ་སྐུའི་འཁྲུངས་སྐར་ཉིན་བྱམས་བརྩེའི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་རེད། ཨོ་སི་ཀྲེ་ལི་ཡ་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁང་ནས་རྐང་འགན་བཞེས་པའི་ཐོག་སིད་ནི་དང་ཀེན་བྷ་ར་བོད་རིགས་མཐུན་ཚོགས་གཉིས་གཞོགས་འདེགས་གནང་སྟེ་ལས་འགུལ་འདི་སྤེལ་བ་ཞིག་རེད་འདུག། དེ་ཉིན་མགོན་མེད་དབུལ་ཕོངས་350་ཙམ་ལ་ཉིན་གུང་དང་དགོང་དྲོའི་ཞལ་ལག་ཆ་ཚང་སྦྱིན་པ་གནང་ཡོད་པ་རེད། དེར་འགྲོ་སོང་ས་གནས་གཉིས་ཀྱི་བོད་མི་ཚོས་ཞལ་འདེབས་གནང་འདུག། ཡང་སྦེལ་ཇམ་གྱི་གྲོང་ཁྱེར་ཨེན་ཊ་ཝརཔ་ནང་དུ་ས་གནས་ཀྱི་བོད་མི་ཚོ་མཉམ་རུབ་ཀྱི་ཐོག་ནས་གཞུང་འབྲེལ་གསུང་བཤད་དང་རྐང་བྲོ་གླུ་གཞས་སོགས་གཟིགས་འབུལ་གྱི་ཐོག་ནས་དུས་ཆེན་དེ་སྲུང་བརྩི་གནང་ཡོད་པ་རེད། ཡང་བལ་ཡུལ། ཨ་རི། ཀོ་རི་ཡ་སོགས་རྒྱལ་ཁབ་ཁག་ཅིག་གི་ནང་དུ་སྐུའི་འཁྲུངས་སྐར་དུས་ཆེན་སྔ་སྣུར་ཐོག་ནས་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། གཤམ་ལ་བརྙན་པར་འདི་ནི་རྒྱ་གར་བྱང་ཕྱོགས་བིར་ཅོན་ཏ་ར་ཁམས་ནང་ཆེན་གཞིས་ཆགས་སུ་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་པའི་བརྙན་པར་ཞིག་རེད། བདུན་ཕྲག་སྔོན་མའི་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་བོད་ཀྱི་པར་རིས་དུས་དེབ་ཨིན་ཕྲེམ་དེབ་ཞེས་པ་དབུ་འབྱེད་གནང་ཡོད་པ་རེད། འདི་ཙམ་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།